བཀྲ་ཤིས་བདེ་ལེགས། Welcome to our channel. རྣམ་པ་ཚང་མ་ལོ་ལ་ཡ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྒྱུན་རིང་པོ་ཅིག་བྱུང་མ་སོང་ར། ད་ནང་ལ་ཡ་ཁ་ལག་ཅིག་བཟོས་བྱས་ཤ་ཁྲག་ཀྲིན་མོ་ཅིག་བཟོས་བྱས་བཀོད་བསྡད་ཡོད་རྣམ་པ་ཚོ། ད་ད་རིང་ང་འདུག་བྱས་ན་ཁ་ལག་བཟོ་རེས་འགྲོ་ཞིག་ཁེལ་ཡོད་རེད། གང་ཡིན་ཟེར་ན་ད་ངའི་ཨ་ཅེ་སྙིང་རྗེ་ཁང་ནས་སྤུ་གུ་གཟུགས་པོ་འཁྲུ་བར་འགྲོ་སོང་ཨ། ད་ང་ཚོའི་བཟའ་ཚང་ལ་དེ་ད་ག་རང་རེད་ད། གང་ཟག་ཨ་ཅེས་བྱས་བསྡད་པ་ཡིན་ན་ཡག་པོ་མི་འདུག་ཨ། ཨ་ཅེས་ལས་ཀ་བྱེད་དུས་སོ་སོ་རྐུབ་ཡང་བྱས་བྱས་ནང་ཁ་ལག་བཟོས་ལ་སོགས་པ་ནི་ཨ་ཅེ་གཟུགས་པོ་བཀྲུས་ཚར་བ་དང་མར་འདུག་སླེབས་དང་ཅོག་ཙེ་ཁ་ལ་ཟ་ཆོག་ཆོག་ར་ཞུས་པ་ཡིན་ན་ནི་བཟའ་ཚང་ལ་དེ་ཚགས་ཚུད་ལ་ཞུ་ར་ཚགས་ཚུད་ལ་དེ་ནི་དེ་ར་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་རེད་བ། ཨ་ནི་ངའི་གྲོགས་པོ་ཅིག་གིས་ད་ངས་ཁྱེད་རང་ཚོ་སྒྲུང་ཅིག་བཤད་དངོས་གནས་བྱུང་རྒྱུ་རེད་ད། རྒྱབ་རྟེན་ཅིག་ང་དེ་ངོ་ཤེས་ཀྱི་གྲོགས་པོ་ཅིག་ནང་ལ་ཡ་འགྲོ་ཡིན་པ། ངས་ལམ་སང་ཁོང་ཚོ་ནང་འགྲོ་དུས་ཕ་གི་ཟུར་དེ་སྣོད་ཆས་ཞེ་པོ་ཅིག་སྤུངས་བཞག་ཤག་ད་ངས་ལམ་སང་སྣོད་ཆས་འཁྲུ་བར་འགྲོ་ཡིན་པ། མོ་རང་ག་ལམ་སང་ཝེ་རང་ག་པར་འགྲོ་ཡིན་པ། ཡང་ང་སྣོད་ཆས་འཁྲུ་བར་འགྲོ་ཡིན་ལབ་པ། རང་ནང་སྣོད་ཆས་མགྱོགས་བསགས་འདུག་ངས་ད་འདི་བཞག་ཤག་ད་འདུག་བྱས་ངའི་ཨ་ཅེ་ལས་ཀ་ནས་སླེབས་ར་འཁྲུ་རེད། སྐྱེ་དམན་ལ་དེ་འཁྲུ་འཁྲུ་བཞག་ཤག་དང་གཙང་སྦྲ་བྱས་དང་ཚོ་མོའི་ལས་འགན་རེད། འགུལ་སྐྱོད་རྒྱབ་དགོས་བུ་ལ་དེ་རྫིག་སྟེར་དགོས་ད་སྦོམ་སྟེར་དགོས་ད་བུ་ལུ་མི་ལུ་སུ་རེད་ཆ་ག་ཆ་ག་བྱེད་ད་མཐོང་འདྲེས་མར་ད་ལོས། ཕང་ནག་པོ་དགུ་སང་སོང་ཨ། སྙིང་རྗེ་ཅོ་ངས་ར་སྤོ་རང་ལས་ཀ་འགྲོ་མེད་པས་ལགས་ཞུ་བ། ད་ང་ལས་ཀ་ག་འགྲོ་རེད། ང་ལས་ཀ་འགྲོ་ར་ཨ་ནི་རྦད་དེ་ཨི་ལར་ཇི་ལབ་ར་དེ་ག་བ་ལྷག་པོ་ཆམ་ནས་ཅིག་ང་ཏག་ཏག་མ་དེ་རྩ་བྱས་འདི་བསྡད་དེ་ངས་ར་ཞུ་མོ་རང་ཁ་ར་ལྟར་བྱས། ད་ནག་པ་པོ་ལས་འདུག་ནས་སྦོམ་བྱས་བསྡད་འོར་ས་ཁེབ་ར་ལོ། ནིའུ་སི་ར་ཞིག་ལྟ། ཞུ་ལས་ཀ་ཆ་ག་ཆ་ག་ཞིག་ལྟ་ན་ཨ་ཅེ་སྦྱིན་པའི་ཁ་ཞོན་ཡོང་གི་རེད་བྱས་འདི་ལབ་སོང་ཨ། ད་ངས་རང་སྐད་བཤད་སྟངས་དེ་འདི་ཏག་ཏག་ཡིན་གྱི་མ་ན་སྤོ་རང་ཉི་མ་རྟག་པར་ནང་ལ་ཡ་འཛུལ་བསྡད་འདུག་ཏེས་ཏེས་སྤོ་རང་མར་ཆུ་ལོག་འདུག་བ་ལ་འཁྱམ། སོ་སོའི་གི་ཨེ་རི་ཡ་འདུག་བ་ལ་ཏེས་ཏེས་ཐོན་ཧ་ཧུ་འགྲོ་བྱས་མེད་པས་ལ་ད། ཐོན་ཡ་ལྷག་ཡོད་མ་རེད། ད་ང་ཚོའི་གི་སྐྱག་ཐལ་དེ་ལ་ཡ་ཁ་ཆེ་ནག་རིགས་ཀྱི་རྦད་དེ་ད་ལྟ་ཀེ་རི་བཀྲམ་ནས་ཆུ་ལོག་ཐོན་བྱས་ཆུ་ར་འདི་ཡོང་ནས་ཁ་ཐུག་སོ་སོའི་ནང་ལ་ཏག་ཚུད་ཁ་ཐུག་ནང་ལ་འགྲོ་ཡ་མ་ཤེས་ཅིག་དེ་མ་ནི་ནང་ལ་བསྡད་བསྡད་མིན་ཏེས་ཅིག་བདེ་འཇགས་ཡག་འདུག་བ་ས། ཨ་ནི་ལམ་སང་མོ་རང་ལ་ཡ། སྤོ་རང་ཁ་ཆེ་དང་འདི་འདྲའི་ཐོག་ལ་ཡ། ཐུབ་ཚོད་བཤད་མཁན་འདི་འདྲ་ཡོད་པ་ཡིན་པ་ཡིན་ན། ཨ་ནི་སྤོ་རང་དྲག་ཚད་ཏེས་ལབ་ན་རྣམ་པ་ཚོ་ངའི་དྲག་ཚད་དེ་ཅི་སྲིད་ད། ཡང་ང་པེ་རི་སི་ལ་ཡ་འདུག་འགྲོ་དུས་ང་ཚོ་དཔེ་གཟབ་གཟབ་བྱེད་དགོས་འདུག་བདེ་འཇགས་འདུག་ཚོ་དཔེ་མི་སྲིད་ཀྱི་གཟབ་གཟབ་མ་བྱེད། པེ་རི་སི་དུ་བ་ལ་ཡ། ཡང་ས་ཆ་ཁུག་ཀྱོག་དེ་འདྲ་ལ་ཡ་ཡུལ་ལྗོངས་སྙིང་རྗེ་མོ་དེ་འདྲ་ལྟ་ག་འགྲོ་ནག་རིགས་ཁ་ཆེ་དེ་ཚོ་རྒྱབ་ལ་ཡ་རྗེས་འདེད་བཏང་ཡ་བཅུག་པ། ག་ཅི་ན་ད་གང་ཚོ་སྤུ་གུ་མང་པོ་ཞིག་རྒྱབ་ལ་ཅ་ལག་འཁྱེར་ཡ་ཅིག་སྤུ་སེར་འཁྱེར་ལ་དེར་ཐུབ་ཚོད་བྱེད་ཡ་གི་ཚེ་ཆ། དེ་འདྲའི་སྐབས་ལ་ཡ་དབུགས་སོབ་སོབ་བཏང་བྱས་རྣམ་པ་ཚོ་དེ་འདྲས་དེ། དྲག་སེལ་རིགས་དེ་ཚོ་དེ་ཏེས་བླུགས་ཐུབ་པའི་གནས་སྐབས་ད་དེ་འདྲས་དེ། སུ་ཞིག་ལེན་ཏེ། དེ་བྱས། གཉིས་ཟེར་ལ་དེ་འདི་འགྲིག་བྱས། འདི་འགྲིག་བྱས་དུག་སྦྲུལ་གོ་ལེར་བཏང་ཤག་འགྲིག་གལ་སྲིད་ལྔ་བདུན་ཚེ་ལེན་ཏེ་འདི་སྤྲད་ཤག་འགྲིག་སྟེ། དེ་ཕར་ལུགས་ཚུལ། དེ། དེ་ཐའི། གལ་སྲིད་བདུན་བརྒྱད་ཟེར་བ་ལེན་ན་ཡང་དེ་བྱས། དེ། ད་དཔེ་ཐོག་ཁྱེད་རང་གླགས་མ་ཁེབས་བྱས་སྐྱག་ཐལ་གྱི་མི་གང་ཟག་རྒྱུག་ལས་བྱས། ཁྱེད་རང་ལ་ཡ་ཐུབ་ཚོད་ཤོད་ཡ་བསམ་བློ་དེ་འདྲ་གཏོང་གི་འདུག་ཨ་ནི་ག་རེ་བྱས་རེད། ཁར་ཐུག་ཁོར་འདུག་བྱས། རྒྱུག་ཤར་འདུག་སུ་ལས་བྱས་ཡར་འགྲོ་ར། དེ་ནས་མར་བཀྲམ་བྱས་འདུག་སུ་རྒྱུག་ཤར་གློད། ནང་ལ་ཡ་ཕྱིན་བྱས་ཚེ་ཐོག་ཏུ་མར་འཁྱེར་ལེའུ་སྟེ། དེ། གསུམ་འདི་རིང་ར་ཤིང་། ཨ་ནི་མགོ་ཐུག་ནས་ཚེ་ཐོག་བཀྱག་བྱས་འགྲོ་ཡ་རེད། ཐུབ་ཚོད་ཟེར་ཡ་ཡོད་མ་རེད་ད། དེ་ཚོ་ཁ་ཆེ་ནག་རིགས་དེ་ཚོ་གཅིག་བྱུང་པ་རེད། གཉིས་བྱུང་པ་རེད། མི་འདུག་ཟེར་ན་ཨ་ནི་མགོ་ཐུག་འདི། དེ་དེ་སི་ལོ་མོ་ཤོན་ཁར་བཏང་ད། ཤུགས་ལས་ར་དེ་འདུག་གཅིག་ཟེར་ན་དེ་བར་གཉིས་བྱུང་ར། སང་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 ། དེ་ནས་ཚུར་སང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 ་། ཧུ་ཧུ་ཧ། ཧུ་ཧུ་ཧུ། ཧ། ཧུ་ལ་འདི། ཧ་འདི་མགོ་ཐུག་འདི། འཇར་པན་གྱི་སི་ཊ་ཡལ་སྟེ། དེ་བུ་རུ་ཁྲི་ལུས་ཅེ་ཏང་ང་ཞུ་བ། ང་འདིར་ད་ན་མ་ས། དབུགས་དེ་མང་དུ་སོང་། ད་རྣམ་པ་ཚོ་མདུན་ནས་འདི་ཁ་ཆེན་ལབ་ལབ་ན། མཚམས་མཚམས་ཆུ་ལོག་འདུག་བ་འགྲོ་དུས་དཀའ་ངལ་འཕྲད་པ་ཡིན་ན། འདི་བེད་སྤྱོད་དེ་བཏང་ཐུབ་པ་ཡིན་ན་ཡག་པོ་འདུག་བ། གཅིག་ཉམ་ཆུང་ག་དུས་ཡིན་ན་དབང་ཡོད་ཟེར་བསྡད་པ་ཡིན་ན། གདོང་པ་འདི་ལ་ཡ་བལྟས་རྗེས་ནང་ཆུ་བཏང་ཡ་བྱུང་བ། ང་ཚོ་བོད་པ་ལ་ཡ་ཏོག་ཙམ་ཕོ་ཁྱོག་རེད། ཏོག་ཙམ་ངར་དགོས་རེད་ད། ཕ། ནག་རིགས་ཁ་ཆེ་དེ་ཚོ་འབོར་ཆུ་བཤད་དུས་ཁྱེར་ཡ་ཡོད་མ་རེད་ད། དབང་ཡོད་ཟེར་ཧ་ལས་ཡོད་མ་རེད་པ། ཁ་ཏི་ཏེས་བྱ་དན་འདི་ད་དུ་ཏེས་ངོ་ད་ཁྱེད་མི་འདུག་ཨའི་ཆོ་ལ་ཡིན་ད། ད་སི་རྣམ་པ་ཚོར་ཡ་ད་སི་ཨེན་ཊར་ཊེན་མེན་ཊི་བྱ་བྱེད་ར། སྤྲོ་པོ་ཡོད་པའི་རེ་བ་ཡོད། ཏེས་དེ་ནང་ལ་ཡ་གང་ཐུབ་ཐུབ་རྒྱབ་སྐྱོར། ཡང་འདིའི་རྗེས་ལ་ལེའུ་སྙིང་རྗེ་མོ་ཞེ་པོ་འདི་སླེབས་ཡ་ཡིན་ད། ཁ་སང་པོ་རུ་དུ་བ་གུང་སེང་འགྲོ་ཡ་བྲེལ་བ་འཚུབ་འཚུབ་བྱས་ནས་རྩ་བ་ཉིད་ནས་བཟོ་ཡ་བྱུང་མ་སོང་ད། ཁ་ལག་དེ་ཟིན་མ་སོང་བ་བྱས་ནས་ཡང་ན་ཨ་མ་ལགས་བྱས་ཡང་སྐད་སྐྱིད་པོ་ད། ད་དེ་ཤ་ངོས་དེ་ཡོད། ཤ་ངོས་དེ་ཡོད། ད་མགྱོགས་མགྱོགས་མ་བྱས་ན་ན་ཨ་མ་ལགས་བྱས་ཝེ་རང་ཚ་མེད་ཀྱག་ག་རེ་ལབ་ན་ཡང་དཔེ་སོ་རོ། འོ་ད་འདུག་ཞེ་པོ་འདུག་ཚོ་ནི་ཆུ་ལོག་མ། ཇག་ཐང་ལ་ཡང་འགྲོ་སོང་བ་རྩེད་མོ་ཚ་བ། ལྷོད་ལྷོད་བྱས་ད་ང་རང་ནང་ལ་ཡང་འདུག་བྱས། ཁ་ལག་བཟོས་བྱས་བསྡད་བསྡད་ཡོད། ཁ་ལག་ཞིམ་པོ་རང་འདི་བཟོས། ཞིམ་པོ་རང་འཐུང་གི་འདུག་བསམ་ཡིན་ནའི་ཁྱེད་རང་ཚོ་ཁ་པར་བཏང་འདྲི་ད་ངས་ནང་ལ་ཡང་སྐྱེལ་ག་སླེབས་མ་རེད། འོ་འདུག་བྱས་ངས་ལབ་རྒྱུ་སྐད་ཆ་དེ། ད་ལྟ་ངས་ལབ་རྒྱུ་དྲག་རྩལ་དེ་མཚམས་མཚམས་བེད་སྤྱོད་ཏོག་ཙམ་བཏང་མ་ཤེས། དེ་མིན་ནི་ཕྱི་རྒྱལ་ལུང་པ་ལ་ཡང་ལས་ཀ་བྱེད་དུས་ནས་ལས་ཀ་ཚར་བའི་རྗེས་ལ་ཡང་མི་ཐུབ་ཚོད་བཤད་བྱས་ཉེས་རྟགས་སེལ་མིན་ན། བོད་རྒྱུ་ཡོད་མ་རེད་ད། བོད་རྒྱུ་ཡོད་མ་རེད། ཤེས་ཡོད་མ་རེད། ལྟར་ས་ལ་ལྟར། བླུགས་ས་ལ་བླུགས། ངོམ་ས་ལ་ངོམ། ཞུ་ས་ལ་ཞུ། ཧ་ཧུ་ཧུ། བྱས་ནས་དེ་སྱང་ཧུ་དེ་ཡོད་ད་འདི་དེ། དེ་དེ་བླུགས་གུ་ར། འདི་ཐིག་འདི་གཅིག་བླུགས་གུ་ར། འདི་ཨིན་དེ་བླུགས་གུ་ར། ཁག་དེ་གྲོགས་ལེ་དེ། དེ། མུ་མཐུད་དེ། ད་ཡང་ངས་མཚོན་ཆ་ར་ཞིག་བེད་སྤྱོད་བཏང་རྗེས་རྣམ་པ་ཚོ་ལ་ཞེད་སྣང་སྐུལ་འདི་ཁྱད་མེད་ད། ད་ག་ས་རྣམ་པ་ཚོ་ལ་ཡང་རེས་གཟའ་ཉི་མ་འདི་ལས་སྐྱིད་པོ་ཡོང་བ་ཞིག་ད་ད་ག་ས། ཆུང་ཆུང་ཞིག་ཨེན་ཊར་ཊེན་མེན་ཊི་ཞིག་དེ། ཡང་ཁྱེད་རང་གི་མི་མང་པོ་འདི་འདི་དེ་ལུ་དེ། དེ་དེ་ཞིག་ཡོད་ད་དེ། དེ་དེ་དངོས་གནས། དེ་གཅིག་བླུགས་གུ་ར། ཧང་སང་ཡང་ཞེད་སྣང་ཚོར་དེ། འདི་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 ཨ་ཨ་ཨ་ཤོག་ལ་ལྕགས་གོ་ཡ་དེ་ཚོ་ལྕགས་གོ་ད། བུ་བོར་ཤོག་ཚང་འདི་ལས་ད་ལྕགས་གོ་ནི་དེ་ཨོམ་ལེཊ་ཁོར་ས་ཆ་བུ་ཇི་ཨོམ་ལེཊ་ཁོར་ར། འོ་ཆེ་ཐུབ་ཚོད་ཁྱེར་ཡ་ཡོད་མ་རེད་ཞེས་ངས་མང་པོ་ཞུ་ཡ། ད་ཞོགས་ཀས་ལུས་སྦྱོང་བྱས་ན་གཟུགས་པོ་སྐྱིད་པོ་ཆགས་ད་ང་ཚོ་ལ་ཞེས། གཟུགས་པོ་ལ་དེ་ལས་ཁྲག་རྒྱུན་ཡག་པོ་དགོས་ར། ཁྲག་དང་ཚོན་དེ་ཧོ་ཧོ་ཧོ། ཞོགས་ཀས་བྱུང་མིན་དེ་ཡར་ལངས་ནས་ཀ་རེ་འདི་ཚོ་ཧ་ཧུ་ཧ་ཧུ་ལ་དེ། འདུག་ཟེར་རེད། མོ་རང་གིས་ང་ལ་ཡ་དེ་འདྲས་བྱས། ད་ག་ལབ་རེད་པོས། ཨ་ཅེ་མདུན་ནས་འབོར་ཆོག་ཚ་ཆེ་བོ་ད་ས། ཨ་ཅེ་མདུན་ནས་ཡ་ཉམ་ཆུང་དུ་འོ་ཆ་ས། ཨ་ནི་ཡིན་ན་ཨ་ཅེ་མཇིང་པའི་ཁ་གཅིག་གཞུ་འདོད་གོ་ནས་སྐེད་པའི་ཁ་ལ་ཡ་རྡོ་རྒྱ་མ་50་ཆ་གི་སྤོ་ར་ལངས་དགོས་ཐུག་མ་རེད། གྲོགས་པོའི་མཉམ་དུ་ཏོག་ཙམ་ཁང་པ་དྲོ་ནས་སྐད་གོ་ཨ་ཡོད་ན་ལ་ཡ་ལས་ཀ་མང་པོ་ད་ཚུར་ཤོག་ལབ་བྱས་ལམ་སང་ཏུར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 ་ལོག་གོ་ཡ། མཚམས་མཚམས་གྲོགས་པོ་འདི་གིས་རང་གོ་ཨ་ཡོད་སྟོང་པ་ཡིན་པས། ཉི་མ་ང་ཚོ་སློབ་གྲྭའི་སྐབས་ལ་ཡ་སུ་ནོ་ཀར་ཚིག་ཡོད། སུ་ནོ་ཀར་དེ་སུ་ནོ་ཀར་སྐེད་པའི་ཁ་ལ་ཐབས་སོང་ན་ཡ་ཨ་ཅེ་རང་གོ་ཨ་ཡོད་ན་ལ་ཡ་ཤོག་ཏུར་ལ་འགྲོ་ཡ། གང་ལྟར་མ་ལྟར་ཨ་ཅེ་མཇིང་པའི་ཁ་ལ་ཞོན་བཅུག་ཡིན་ན་དེ་འདིར་འབོར་ཤོར་ཚར་ཏེ་ཇོ་ཚིམ་བདེ་བར་སྤོ། སྤོ་ཁྱེད་ཚོ་སྐད་ཆ་མང་པོ་རྒྱག་ཤེས་དང་པ་པ་བཤད་དེ་ར་མཐོང་ར་མ་ལྟར་ཨ་ཅེ་ཚོ་ལ་རྫིག་སུ་བདེ་བར་སྤོ། བྱུང་བ་ཡིན་ན་ཕོར་མལ་ཌི་རེ་སི་དེ་འདྲ་ལྟར་བྱས་མི་འདུག་ལྟ་བ་དང་རེད། མི་འདི་ལ་ཡ་ཡོན་ཏན་རྒྱ་བོ་ཡོད་སར་བསམ་ཡ་དེ་འདྲ་བྱེད་བར་པ་རྫིག་མི་ནང་ལོགས་ག་ར་འོ་ཆུ་ལོག་དེ་རྫིག་བྱེད་བར་བྱེད། ད་ཁོས་ང་ལབ་ཅིག་རྒྱབ་སོང་ཅིག་རྒྱབ་སོང་གོ་དེ་ཉི་མ་དེ། སྤོ་ནང་ལ་དངོས་གནས་བྱས་ན་ང་ཁ་ལག་ཟ་ག་སྐད་བཏང་བ་རེད། སྤོ་བས་རྦད་དེ་ཡོད་པའི་ཡོད་རུ་དང་རྫིག་པའི་རྫིག་རུ་དེ་འདྲ་བཤད། ང་རང་རྦད་དེ་རླུང་རྟ་ཆག་ཉེན་ཟེར་བྱས་སོང་ཀུ་ཅོ་ད། ཅོ། ཅི་ག་ལ་བར་ད་སོ་སོའི་ཨ་ཅེ་མདུན་ལ་ཡ་ནམ་ཞག་གི་འདི་ནས་སྐྱིད་ཐག་ཆོད་ཡིན། སྤོ་བས་བལྟས་ཚོད་ལ་ང་ཡི་ཁྲུ་ཁྲོ་ར་བྱས་བྱས། ད་ངས་སྤོ་རང་འདི་མ་བྱས་ཆོག་ཡོད་མ་རེད། ཁྱོད་ང་ཚོ་གྲོགས་པོ་རྙིང་པ་རེད་པོ། ད་ཏོག་ཙམ་འགྱུར་བ་བཏང་དགོས་རེད་བ། ལས་ཀ་ཆ་ཚང་ཨ་ཅེ་ལ་ཁུར། ཨ་ཅེ་མདུན་ལ་ཡ་ཇོ་ཚིར་བྱས་དེ་ནི་རྐུབ་ནས་ཏུ་རི་ཤོང་ཡོང་བ་ལ་ཡིན་པ། ཕ་གུ་ཡངས་བྱས་པ། ཨ་ཅེ་སྒང་ལ་ཡ་ཁྲོང་ཁྲོ་རྒྱབ་ཡིན་ན་སོ་སོའི་ཁྲོང་ཁྲོ་སྐམ་རོགས་བྱས་པ་སོགས། ཨ་ཅེ་སྒང་ལ་ཡ་སྤུ་གུ་དུག་ལོག་ཚང་མ་སོ་སོ་སོའི་ནང་གི་ཞྭ་ལྭ་དེ་ཚོ་ཕར་ཕྱིས། ཊི་ཝི་དེ་ཚོ་ཕྱི་ཐག་རྒྱབ། འཁྱག་སྒམ་དེ་ཚོ་གཙང་མ་བཟོས། ལས་ཀ་ཡོད་རེད་པ། ནང་གང་ཚང་ལས་ཀ་རེད་པ། འདི་གང་ཚང་ཨ་ཅེ་བྱས་བསྡད་པ་ནི་སྤོ་རང་ཁྱེད་ན་ཚུགས་ལུགས་བྱས་བསྡད་ཡ་ཡིན་པས། ངས་ད་ལྟ་རང་སྤོ་རང་ལ་དྲག་རྩལ་འདི་ལབ་མ་སོང་བས། ཆུ་ལོག་མིའི་ཐུབ་ཚོད་བཤད་པ་ཡིན་ན་ག་ཚོད་བྱས་འོས་མེད། ཚེ་རྡོ་ཁྱི་བྱས་དོན་དུ་མ་ཁྱོད་རས་ཚེ་རྡོ་ཞུགས་རེད་ན་ཞུགས་མ་རེད་པ། ལུང་པ་ཁྲིམས་ཡག་པོ་རེད། དེ་འདྲ་གྲི་རྒྱག་མི་ལ་ཞུས་འདི་བྱས་པ་ན། དཔེ་ནག་པོ་ཟ་བ་དང་ཞེ་ནག་རོ་ཞིག་ཁུ་གཅིག་པ་ལོག་ཡོད་སྐྱོར་བྱེད་དགོས་ར། གཡས་གཡོན་ཁ་ཆེ་ནག་རིལ་དང་ཚོ་ལ་ཡ་ཞེས་བྱས་ཆུ་ལོག་ལ་ལོངས་སྤྱོད་བྱེད་འདུག་གོ་མ་རེད་ད། ད་དེ་ཐབས་སྐྱོ་པོ་རེད་ད། ཕོ་ཁྱོ་ག་ལ་གོས་ཆོད་མ་རེད་ད། དཀོན་མཆོག་གསུམ་ཁ་ཆེ་ནག་རིལ་ག་རེ་བྱེད་ཡ་ཡོད་རེད། ཁོ་རང་ཚོ་ཅིག་མི་བྱེད་མ་དགོས་ར་བྱོས་ཙང་ནི་ཅིག་ཡིན་མདོག་མདོག་ར་བྱེད་པ་མ་ཤེས། སྤྱིར་བཏང་ང་རང་ཚོ་ཅིག་ཕོ་ཁྱོ་ག་ལབ་དུས་ག་ནས་དངོས་གནས་ནང་ག་དཔའ་བོ་ལབ་དུས་ག་ནས་ཏོག་ཙམ་ཅིག་དོན་སར་ཐོན་ཐུབ། འཛུལ་སར་འཛུལ་ཐུབ། ཆེ་ཐུབ་སུ་ཞིག་གོ་ར་མི་ཤེས་པས་གླ་ཚ་ཁུམ་བྱས་ནང་སྒོ་བརྒྱབ་བྱས་བསྡད་བསྡད་པ་ཡིན་ན་ཆོས་སྐད་ཡོད་མ། ཆུ་ལོག་རླུང་སིལ་བུ་དུ་མ་ར། འཆམ་འགྲིག་གིན་ཀྱང་སྐྱབས་བྱས་ནང་ལ་ཡ་བསྡད་དེ་ཡག་པོ་མ་རེད་ཅེས་ལ། སྐད་ཆ་མང་པོ་བཤད་དེ་ངའི་ཚེ་ཚིག་རིགས་དེ་སར་རྣམ་པ་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་།